དུས་ཚོད་ག་ཚོད་ཁག་པོ་ཆགས་ནས་ང་ད་ཁྱད་མེད། ད་ཁ་ཁྱད་ད་ཁྱད་པར་ཁྱད་མེད། ཡ་ད་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་བི་ཌི་ཡོ་ཅིག་བཟོས་ཡིན་ད། ད་ང་ཚོ་གསུམ་འགྲོ་གི་ཡོད་ཡང་། ད་ང་ཚོ་གསུམ་ཡང་ག་པར་འགྲོ་གི་རེད། ཆོ་འཕྲུལ་ཅོག་པར། ཆོ་འཕྲུལ་ཅོག་པར་ཉོ་ཆ་རྒྱག་ག་འགྲོ་བསྡད་ཡོད། ད་ང་ཚོ་གསུམ། ཆོ་འཕྲུལ་ཅོག་པར་ལ་ཉོ་ཆ་རྒྱག་ག་འགྲོ་བསྡད་ཡོད། བ་རི་ཅོག་པར་སླེབས་ཚར་ཡིན། དེ་བ་རི་ཅོག་པར་ནང་ལོགས་ག་ལི་ནང་དེ་ཙག་ག་ཙིག་ག་པོ་ར་སོང་ཡོད། ལྡི་ལི་ས་ད་བ་ཛ་འགྲོ་གི་འདུག་ཚང་མ་བཙོང་ཡ་རེད། ད་དེ་ལ་ག་རེ་བཙོང་བཙོང་ག་རེ་ཉོ་ཉོ་ཚང་མ་བཙོང་ཡ་རེད། ཙག་ག་ཙིག་པོ་ར་བཙོང་ཡ་འདུག་རེད་དེ། དེ་ད་དེ་ལ་ག་རེ་ཧོལ་སེལ་རེད་ཤག་དེ་ན་པོ་ར་ཚོང་ཁང་གང་ས་ཧོལ་སེལ་ཚོང་ཁང་རེད་ཤག་དེ་ཤོ་པིང་རེན་ཛི་ཊི་པིན་ཉོས་སོང་། ཞྭ་མོ་སྐེ་ས་ཉོས་སོང་། ང་ཚང་མ་ཞྭ་མོ་སྐེ་ཧེང་གར་ཞིག་འདུག་འོ་དེ་ཉོས་རེད། ཚང་མ་དེ་རེད། སྐད་ཆ་དེ་ཤོ་པིང་ཤོ་པིང་ཤོ་པིང་བྱེད་དེ་ཚང་མ་ཤོ་པིང་། ཉོ་ཆ་ཞུ་རྒྱ་དེ་ཞིག་དེ་ཧོལ་སེལ་རེད་ཤག་དེ་ལ་ལོག་ཅ་ལག་ག་རེ་ཉོས་ན་སྒོར་མོ་35 40། བརྒྱ་ཆ་བཅག་འདུག་བརྒྱ་ཆ་བརྒྱ་ཆ་དེ་ག་བཅག་འདུག 35 40ནས་བཅག་འདུག་ག་ནས་ཉོས་ན་དེ་ཞིག་ये ले, सब आ गया इसके अंदर। होलसेल है ना यहाँ पे? ཤི་མ་ཉོས་ཏེ་ཤོ་པིང་། ཤི་མ་ཅིག་ཉོས་སོང་། ཛ་ར་ཛོ་ར་པོ་ར་ཉོས་སོང་། ཡ་ད་ང་ཚོ་དེ་ལ་ཆོ་ཊི་ཅོ་པར་སླེབས་དུས་ཆོ་ཊི་ཅོ་པར་ལ་ཙག་ག་ཙིག་གི་ཅ་ལག་དེ་རེ་ཉོས། ཁྲོམ་ས་ག་ཅ་ལག་ཉོ་ག་སླེབས་དུས་ད་དེ་པར་ད་ཉོ་སར་སླེབས་དུས་ང་ཚོ་པར་ད་ཕ་གི་བ་རི་ཅོ་པར་ནས་ཉོས་ཡིན་པ་རེད། ཀའོ་སྒང་ལ་ག་རེ་ད་དེ་ཆོ་ཊི་ཅོ་པར་དེ་འདྲ་ཚེམ་བུ་རྒྱག་སར་སླེབས་དུས་ཚེམ་བུ་རྒྱག་སར་ཁོ་ཚེམ་བུ་རྒྱག་རོགས་བྱེད་འདུག་སྙིང་རྗེ། ཨ་ནི་དྲག་ཤོས་ཅིག་ཉོ་དགོས་ཡོད། དྲག་ཤོས་ཊྲན་སི་པེ་རེན་ཊི་ཚེམ་བུ་ཡག་པོ་རྒྱག་འདུག་རེད། ཀའོ་དཀར་རྐྱང་རེད། དྲག་ཤོས་འདི་ཉོས་ཡིན་ཏེ། དྲག་ཤོས་འདི་350ལ་ས། འདི་འདི་འདི་ཉོས་ཡིན། དྲག་ཤོས་འདི་ཊྲན་སི་པེ་རེན་ཊི་དྲག་ཤོས་འདི་མདུན་ལ་ག་རེ་འོ་འདི་ཉོས་ཡིན། 350ཡིན་ད། 4.5 फुट चौड़ाई ले, लंबाई 10 फुट। ཡ་དེ་ད་ཨཇ་མེ་རི་གེ་ཊི་སླེབས་སོང་། ད་ང་ཚོ་ཉོ་ཆ་པོ་ར་བྱ་ས་ནས་ཨཇ་མེ་རི་གེ་ཊི་ད་ཁ་ལག་ཟ་འགྲོ་ཡ་ཡིན། ད་རེས་ང་ཚོ་ཉུང་ཁ་ལག་དཔེ་ཆུ་ཆགས་སོང་། ཨཇ་མེ་རི་གེ་ཊི་མར་ཀེ་ཊི་དེ་ཨཇ་མེ་རི་གེ་ཊི་དེ། དེ་ཟ་ཁང་ཁ་ལག་ཡག་པོ་དཔེ་ཡོད་རེད། ཁ་ལག་ཟ་གོ་ཨ་ནི་ཏན་གི་ཏན་གི་ཆུ་གོ་ང་ཚ་ཡིན་ད་ཡིན། ཅི་ཀིན་ག་རེ་ཀ་རི། ཅི་ཀིན་ཀ་རི་བྱས། དཱལ་མ་ཁ་ནི་བྱས། ཧ་ལེ་བྱས་དེ་ཟ་དེའུ་ང་ཚོ་གསུམ། ཞིམ་མདོག་གོ་དོ་ཨ་ཁ་ལག་དེ། དེ་ཨ་ཆུང་ལ་བྱས། རིན་ཛི་བྱས། ཞིམ་པོ་དེ། ཨ་ཆུང་ལ་ཞིམ་པོ་དེ། ཞིམ་པོ་དཔེ་འདུག་ལ་ད་ཟ་གོ་ང་ཡི། ཡ་ད་ཚང་མ་ཟ་ས་ཡིན་འདུག་སྟོང་པ་སྟོང་ཆ། གཙང་མ་གཙང་ཆ་ཟ་ས་ཡིན་འདུག་ང་ཚོ། དེ་ད་ང་ཚོ་འགྲོ་ཡ་ཡིན་འདུག་ཅ་ལག་དེ་ཅ་ལག་མང་། ཅ་ལག་ཁྱེར་མང་ཁྲལ་ཡོད་རེད། ད་དེ་ཕྱི་ལོགས་ལ་རིན་ཛི་གི་ཨོ་ལ་མངགས་སོང་། ཨ་ནི་ལོག་འགྲོ་ཡ་ཡིན། ད་ནང་ལོག་འགྲོ་གི་ཡིན། ཨ་ནི་ཏན་གི་ཏན་གི་ཆུ་འོ་ལང་ག་ལ། དེ་ཨོ་ཊོ་ཡག་པོ་ཞུ་རག་སོང་། ད་ང་ཚོ་ཨ་ཇི་མེ་རི་གེ་ཊི་ནས་ཕར་ལོག་འགྲོ་གི་ཡོད་རེད། འཚང་ཁ་ག་འདྲ་འདུག་ད་ཨ་ཇི་མེ་རི་གེ་ཊི་རྒྱབ་ལོགས། ད་ཁ་ལག་ཟ་ད་ལོག་འགྲོ་ཡ་ཡིན་ད་ནང་ལ། ཨོ་ཊོ་ཁ་གསར་པ་གསར་རྐྱང་ཞིག་རག་སོང་། ད་སླེབས་ཚར་ཡིན་ད་ནང་ལ། དེ་ནང་ལ་ནང་ཙག་དེ་ལ་ཇ་དོ་གང་ཅིག་འོང་གི་སླེབས་ཡིན། ཇ་རེ་རེ་བཏུང་ཨ་ནི་ལོག་འགྲོ་ཡ་ཡིན། སོ་སོ་ནང་ལ་ལོག་ཡ་རེད། ལོག་ག་ལོག་ག་རེད་བསྡད་ས་གོ། ཡ་ད་སླེབས་ཚར་ཡིན་འདུག་ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་བྱེད་རོགས་གནང་།